བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་11་མགོ་ཟླ་བའི་ཚེས་པ་13་དང་། སྤྱི་ཟླ་12་ཚེས་20་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཨ་རིའི་སྲིད་འཛིན་མཆོག་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་ལ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཤྲི་ན་གར་བོད་རིགས་སློབ་གྲྭའི་སློབ་ཕྲུག་རྣམས་ལ་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཚེས་19་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་ལ་མཚན་རྟགས་བཀོད་ནས་གྲོས་ཆོད་དེ་ཁྲིམས་སུ་གཏན་འབེབས་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་སྲིད་འཛིན་མཆོག་ལ་བསྔགས་བརྗོད་དང་སྦྲགས། བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་ལ་མཚན་རྟགས་བཀོད་དེ། གྲོས་ཆོད་དེ་ཁྲིམས་སུ་གཏན་འབེབས་གནང་བར་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ཁྲིམས་ཡིག་དེས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བ་གསལ་སྟོན་གནང་ཡོད་སྐོར་འདི་ལྟར་གསུངས་གནང་སོང་། ད་ལན་ཨ་རི་གཞུང་ནས་བོད་ནང་ཕར་འགྲོ་ཚུར་ཡོང་གི་འདྲ་མཉམ་གྱི་ཁྲིམས་འདི་གཏན་འབེབས་བྱས་པ་དེ་ལ་ངས་བོད་མི་ས་ཡ་དྲུག་གི་ཚབ་བྱས་བྱས་ཨ་རི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གཙོས་པའི་ཨ་རི་གྲོས་ཚོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ད་ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་ཨ་རི་ནང་ལ་མི་སེར། ཨ་རི་གཞུང་ཚབ། ད་ག་ནང་བཞིན་ཉམས་ཞིབ་པ་བྱེད་མཁན་བོད་ལ་འགྲོ་འདོད་སུ་ཡོད་པ་ཡིན་ན་ཡང་འགྲོ་ཆོག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་པས་ཨ་ནི་བོད་ལུང་པ་ལ་ཡོད་པའི་རྒྱ་ནག་གི་འགོ་ཁྲིད་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་འདི་ཨ་རི་ལ་ཡོང་ཆོག་གི་ཡོད་རེད་ཟེར་འདི་བར་དུ། ད་འདི་ལ་འདྲ་མཉམ་གྱི་ཐོབ་ཐང་མ་སྤྲད་པ་ཡིན་པ་ཡིན་ན་དམ་དྲག་བྱེད་ཀྱི་ཡིན་ཟེར་འདི་རེད། འདི་གསལ་པོ་ག་རེ་བཟོ་དགོས་རེད་ཟེར་ན། ད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་རེད། གཏམ་བརྗོད་རང་དབང་དང་ཆོས་དད་རང་དབང་ལ་དམ་དྲག་བྱེད་མཁན་གྱི་ལས་བྱེད་སུ་ཡིན་པ་ཡིན་ནའི་ཡང་འདི་གས་ཀྱི་ཨ་ནི་དམ་དྲག་རིགས་གནང་བ་ཡིན་པ་ཡིན་ན། ཨ་ནི་ཨ་རི་གཞུང་གིས་དོ་སྣང་གནང་ཡག་ཨ་ནི་ཨ་རི་ལ་འགྲོ་ཡག་ལ་དམ་དྲག་ཡོང་ཡག་གི་ཨ་ནི་འདི་ཁྲིམས་འཆར་འདི་ཐོག་ནས་ཨ་ནི་བརྡ་ལན་གསལ་པོ་ཞེ་པོ་ཞིག་བཏང་དགོས་རེད་ཅེས་ཞུ་ཡ་ཡིན། སྤྱི་ཡོངས་ནས་ཨ་ནི་ཁྲིམས་འཆར་འདི་ད་ལོ་རྒྱུས་ལྡན་པ་ཆགས་ཡོང་དགོས་རེད། གང་ལ་ཟེར་ན་སྔོན་མ་ཨ་ནི་བོད་སྒང་རང་ལ་སྲིད་ཇུས་བྱས་བྱས་ཨ་རིའི་གྲོས་ཚོགས་གོང་འོག་གཏན་འབེབས་བྱས་སྲིད་འཛིན་གྱི་མཚན་རྟགས་བསྐྱོན་བཞག་པ་གཅིག་ཆགས་ཡོང་དགོས་རེད། ད་ལན་འདི་ད་ཨ་ནི་ཁྲིམས་འཆར་གལ་ཆེ་ཤོས་གཉིས་པ་དེ་ཆགས་ཡོང་དགོས་རེད། དེ་ནས་ཡང་གནད་དོན་གལ་ཆེ་གཅིག་ད་ཨ་རི་གཞུང་གི་དམིགས་བསལ་སྲིད་འཛིན་ཌོ་ནལ་ཊམ་གྱིས་བོད་དོན་སྒང་ལ་གཟིགས་ཚུལ་ག་འདྲས་ཡོད་རེད། རྒྱབ་སྐྱོར་ཡོད་རེད་དང་ཡོད་མ་རེད་ཞེས་བྱས་རང་བཞིན་གྱིས་སྤྱི་ཚོགས་འཛམ་གླིང་ག་བ་ཡིན་ནའི་ཡང་དྲི་བ་ཅིག་ལངས་ཡོང་དུས་སྐབས་ལ་ད་ལན་འདི་ཨ་ནི་ཁྲིམས་འཆར་འདི་གི་མཚན་རྟགས་བསྐྱོན་ཡོང་དུས་སྐབས་ལ་ཨ་ནི་བོད་དོན་སྒང་ལ་ཨ་ནི་བོད་མིའི་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་འདི་ཨ་རི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་གསལ་པོ་ཞེ་དྲག་བཏོན་པ་རེད། ཨ་ནི་ད་ན་ནིང་ལོ་ང་ཚོའི་དཔལ་འབྱོར་རོགས་དངུལ་རག་ཡ་ཆེད་དུ་ཨ་རི་གྲོས་ཚོགས་གོང་འོག་ནས་དཔལ་འབྱོར་རོགས་དངུལ་བཀའ་འཁྲོལ་གནང་ཡོད་རེད་དེ། དེའི་ཐོག་ལ་ཨ་རི་སྲིད་འཛིན་ནས་མཚན་རྟགས་བསྐྱོན་ཡོང་དུས་སྒང་ལ་གཞི་རྩའི་སྤྱི་ཡོངས་ནས་ཨ་ནི་བོད་པའི་གི་རེད། དམིགས་བསལ་བཙན་བྱོལ་ནང་ལ་གནས་སྟངས་གནས་བབ་ལ་རྒྱབ་སྐྱོར་ཡོད་རྣམ་པ་བཏོན་ཡོད་རེད་དེ། ད་ལན་འདི་ཆབ་སྲིད་ཐོག་ནས་ཨ་ནི་ཨ་རི་སྲིད་འཛིན་གྱིས་ཨ་ནི་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་བཏང་གནང་སོང་། འདི་ལ་ནི་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་དེ། ཁྲིམས་ཡིག་དེའི་ནང་གཙོ་བོ་རྒྱ་ནག་གཞུང་གི་མི་སྣ་ཁག་ཨ་རིའི་ནང་དམ་དྲག་གང་ཡང་མེད་པའི་ཐོག་འགྲོ་འོང་བྱེད་བཞིན་ཡོད་པ་ལྟར། ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་ཨ་རིའི་མི་སེར་རྣམས་དམ་དྲག་གང་ཡང་མེད་པའི་ཐོག་བོད་ནང་འགྲོ་འོང་བྱ་རྒྱུའི་ཐོབ་ཐང་འདྲ་མཉམ་དགོས་པ་འཁོད་གནང་ཡོད་པ་རེད། དེ་ཡང་གྲོས་ཆོད་དེ་ཐོག་མར་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་ཁྲིམས་འཆར་དེ་གྲོས་ཚོགས་ནང་འདོན་གནང་ཡོད་པ་དང་། ཁོང་གིས་གྲོས་ཆོད་དེ་ཁྲིམས་སུ་གཏན་འབེབས་བྱུང་བར་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་དང་། དུས་ཡུན་རིང་པོ་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་འོང་བྱ་རྒྱུའི་དམ་དྲག་བྱས་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་མ་བྱས་པར་གནས་ཡོད་ཀྱང་། དེ་རིང་ཁྲིམས་དེ་བརྒྱུད་ནས་རྒྱ་གཞུང་གི་མི་སྣ་བོད་ནང་ཕར་འགྲོ་ཚུར་འོང་གི་དམ་དྲག་བྱེད་མཁན་དེ་དག་གསལ་སྟོན་བྱ་རྒྱུ་ཡིན་པ་རེད་ཅེས་གསུངས་གནང་འདུག་མུ་མཐུད་གྲོས་ཚོགས་འཐུས་མི་ཁོང་གིས་ཁྲིམས་དེ་ལག་བསྟར་གང་འདྲ་བྱེད་རྒྱུ་ཡིན་པའི་ཐོག་དོ་སྣང་གནང་རྒྱུ་ཡིན་སྐོར་དང་། བོད་མིའི་རང་དབང་འཐབ་རྩོད་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་ཡང་གསུངས་གནང་འདུག་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཨ་རིའི་གཞུང་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་ནང་ཕར་འགྲོ་ཚུར་འོང་གི་གྲོས་ཆོད་ལ་རྒྱབ་སྐྱོར་དང་། གྲོས་ཆོད་དེ་ཁྲིམས་སུ་གཏན་འབེབས་བྱུང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་19་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་ཀ་ཤི་མིར་དུ་རྟེན་གཞི་བྱས་པའི་ ཤྲི་ན་གར་བོད་རིགས་སློབ་གྲྭའི་འཛིན་སྐྱོང་འགན་འཛིན་མ་སུད་བྷཊ་ལགས་ཀྱིས་སྣེ་ཁྲིད་པའི་འོག་ཤྲི་ན་གར་བོད་རིགས་སློབ་གྲྭའི་འཛིན་རིམ་བརྒྱད་པ་ནས་10་པ་བར་གྱི་སློབ་ཕྲུག་གྲངས་15་དང་དགེ་རྒན་གྲངས་གསུམ། ས་གནས་ཀྱི་གཞོན་ནུའི་འཐུས་མི་གསུམ་བཅས་ཤེས་ཡོན་སྐོར་སྐྱོད་ཆེད་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོད་པ་རེད། སློབ་ཕྲུག་དེ་དག་བོད་མིའི་སྒྲིག་འཛུགས་བཀའ་ཤག་ཏུ་བཅར་སྐབས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འཚམས་འདྲི་དང་སྦྲགས། ཁྱེད་རང་ཚོའི་ཆས་གོས་མི་འདྲ་བ་ཞིག་ཡོད་པ་མ་གཏོགས་བོད་རིགས་གཅིག་པ་ཡིན་པ་མ་ཟད། ང་ཚོ་དང་ཁྱེད་ཚོ་ཞེས་ཟེར་རྒྱུ་མེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་ཡིན་པ་དང་། ང་ཚོའི་ལས་འགན་གལ་ཆེ་ཤོས་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཐབས་བྱ་རྒྱུ་དེ་ཡིན་ཅེས་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག། སྤྱིར་ཤྲི་ན་གར་བོད་རིགས་སློབ་གྲྭའི་སློབ་ཕྲུག་རྣམས་ཟླ་བ་འདིའི་ཕྱི་ཚེས་18་ནས་21་བར་ཉིན་གྲངས་བཞི་རིང་བཞུགས་སྒར་རྡ་རམ་ས་ལར་ཤེས་ཡོན་སྐོར་སྐྱོད་ཆེད་ཕེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།